ཞུས་པའི་ཚོགས་གཙོ་མ་ཡིན་ལ་གཙོས་པའི་ཚང་མར་འཚམས་འདྲི་ཡོད་དོ། ད་དེ་ནི་མར་ངས་ཇ་ཅིག་ཕར་ཅིག་བཏང་ཡོད་ཨ། ཨོ་ད་ཇ་དེ་ད་ཚོང་པ་ཁ་ཤས་ལ་ཡང་དེ་སེམས་སྐྱོན་འགྲོ་དགོས་ཀྱི་རེད། དེ་དགོངས་དག་ཞུ་སྙིང་འདོད་སོང་། ད་ལྟ་ཇ་དེ་བཏུང་ཇ་དེ་མང་པོ་བཏུང་བ་ཡིན་ན་ཕོ་ནད་པ་ཆགས་འདུག་ལབ་དོ། ཁ་སང་ང་ཚོའི་ཕ་ཡུལ་གཅིག་པ་ཅིག་ཨོ་དེ་འདྲ་ཅིག་གྲོངས་འདུག་མོ་དེ་ཇ་དེ་ལ་དགའ་བོ་ཞེ་པོ་ཡོད་རེད་ས། རྟག་པར་ཇ་དེ་རྐྱང་རྐྱང་བཏུང་གི་རེད་ས། དཔེ་འདོམས་བདེ་བོ། ཨ་ནི་སོ་བདེ་བོ་ཡོད་རེད། ལམ་སང་ཆུ་ཁོལ་མ་བསྐོལ་དུས་ཆུ་ཁོལ་མ་བསྐོལ་རེད། ལམ་སང་ཕར་བཀྲུ་བཀྲུ་དང་ལམ་སང་བཏུང་ཆོག་ཆོག་རེད་བ། དཔེ་དེ་ཅིག་འདུག་ཟེར་གི་རེད་ས། དཔེ་ཞིམ་པོ་འདུག་ལབ་འདུག་ས། ད་མོ་རང་ག་དུས་ནས་དེ་བཏུང་གི་རེད་ལབ་སོང་། དེ་ནས་ག་རེ་ཟ་ཕོ་ནད་པ་ཆགས་འདུག་དེ་ནས་ག་ལེ་ག་ལེ་ཕོ་ནད་པ་ཆགས་འདུག་ཇ་དེ་ཚོ་ད་དུས་ཚོད་དེ་ག་འདྲ་ག་འདྲ་བཟོས་ཡོད་དམ་མེད་དེ་ཏན་ཏན་མི་འདུག་བ། ད་ཡིན་དེའི་ནང་ནས་ཡང་ཚོང་པ་དེ་འདྲ་ཁ་ཤས་ཡོད་རེད། ད་དེ་ཚོ་ལ་ཏོག་ཙམ་གནོད་ཀྱི་རེད་བསམ་འདུག་ཡང་དགོངས་དག་ཞུ་ཡ་ཡིན་ད་རེད་བ། ད་ག་རེ་ཟ་ཡང་ཕར་ཕྱོགས་མི་གཅིག་ལ་གནོད་པ་ཡིན་ན་འདི་ལ་ཡང་ཅིག་དཀའ་ཐུབ་བྱས་ན་ཡང་དེ་གང་ག་ལ་ཅིག་ཕན་འགྲོ་གི་རེད། སྲོག་དེ་ཉེན་ཁ་སྲོག་དང་འབྲེལ་བ་འདུག་བ། འོ་དེ་འདྲ་བྱས་ན་ད་ཅིག་མ་ཞུ་དགོས་བསམ་ནས་ཡང་ཅིག་མ་ཞུ་ན་འགྲིག་མི་འདུག་བསམ་ས་རེད་བྱས་དེ་འདྲ་བྱས་ནས་ཡང་ཅིག་ཞུ་རྒྱུ་བྱས་སོ། འོ་ཇ་དེ་མང་པོ་བཏུང་བ་ཡིན་ན་ཕོ་ནད་པ་ཆགས་འདུག་ལབ་སོ། སྐྱེ་དམན་འདི་ཇ་དེ་ལ་དཔེ་དགའ་བོ་ཡོད་རེད་ས། ག་དུས་ཡིན་ན་ཇ་དེ་བཏུང་རེད་ས། རྒྱ་གར་དུ་བ་དུ་བལ་ཡུལ་ནས་ད་ཉོ་ནས་འཁྱེར་ཡོང་འདུག་འོ་དེ་བཏུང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 ་ཨ་ནི་དེ་ནས་ཕོ་ནད་པ་ཆགས་འདུག་དེ་ནས་ག་ལེ་ག་ལེ་ག་ལེ་ཕོ་གི་རྐྱེན་བྱས་ནས་ཕོ་སྐྱེ་སེ་ཆགས་རེད་ས། དེ་ནས་ཨེམ་ཆི་ད་ལྟ་སུད་སི་ནང་རེད། ད་ལྟ་མི་གྲོངས་འདུག་གི་དེ། ཨ་ནི་དེ་ཨེམ་ཆི་ག་རེ་བྱས་རེད་ལབ་དོ། ཨ་ནི་ཁྱེད་རང་ཇ་ག་རེ་བཏུང་ཡིན་ཟེར་ལབ་རེད། ཇ་ཅིག་གནོད་ཤག་ཟེར་ལབ་རེད་ས། ཨ་ནི་ཇ་དེ་བཏུང་ཡོད་ལབ་རེད་ས། དེ་དུས་ཀྱི་མོ་ད་དེ་འདྲ་བྱས་ནས་ཇ་དེ་དཔེ་དེ་བཅུག་དོ། གཟུགས་པོ་ལ་ཕོག་ཐུག་ཞིག་འགྲོ་གི་ཟེར་བ། ད་ག་ལེ་ག་ལེ་ཅིག་ཕོ་དེ་ཚོར་གནོད་ཡ་དང་། ཨ་ནི་ག་ལེ་ག་ལེ་སྲོག་ལ་ཉེན་ཁ་འདུག་དེ་ཡིན་གཅིག་མིན་གཅིག་དེ་གང་ག་གི་ཇ་དེ་བཏུང་མ་དགོས་བྱུང་ན་ཡག་པོ་ཡོད་ས་རེད། སོ་སོ་གི་ད་ཅིག་ང་ཚོ་དེ་དལ་འབྱོར་མི་ལུས་དེ་ཡང་སང་ཐོབ་ཀྱི་ཡོད་མ་རེད། ཐོབ་ཡ་ལ་དཀའ་ལས་ཁག་པོ་རེད། ཨ་ནི་སུ་སུ་ཡིན་ནའི་ནད་མེད་པ་དང་ཚེ་རིང་བ། དེ་སུ་ཡིན་ནའི་དགའ་བོ་ཡོད་རེད་བ། ད་དེ་ཚོ་ལ་ཡང་ཅིག་ཕན་ཐོགས་ཅིག་ཡོང་གི་རེད་བསམ་ནོ། ངས་དེ་འདྲ་བྱས་འདི་ཡིན་དེ་ཇ་དེ་བཙོང་ཡ་མེད་རེད་བ། འོ་དེ་འདྲ་རེད། འོ་དེ་ཞུ་སྙིང་བྲོ་སོང་། ཇ་དེ་དཔེ་ཉེན་ཁ་ཆེན་པོ་རེད་ཤག་འོ་ཇ་དེ་དཔེ་མང་པོ་བཏུང་ན་དེ་ག་ལེ་ག་ལེ་ཕོ་ནད་པ་ཆགས་འགྲོ་འདུག་དེའི་རྐྱེན་བྱས་ད་དཔེ་ནི་བྱས་ནས་ཡར་མར་གྲོངས་སོང་བ། ད་ག་སི་སྔ་མ་ག་ལེ་ག་ལེ་ཕོ་ནད་པ་ཆགས། ཟླ་བ་གཅིག་ཚོད་ད་རྒྱུན་རིང་པོ་ནས་ཇ་དེ་བཏུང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 ་ག་ལེ་ག་ལེ་ག་ལེ་གནོད་འགྲོ་འདུག་དེ་ནས་ཀྱི་དེའི་ཕོ་ལ་དེ་ཆགས་དེ་ལས་ན་ཚ་ཆགས། ག་ལེ་ག་ལེ་ན་ཚ་སྡུག་སྡུག་སྡུག་འགྲོ། དེ་འདྲ་དེ་གྲོངས་འགྲོ་གི། འོ་དེ་འདྲ་དངོས་སུ་ད་འོ་དེ་འདྲ་དེ་བྱུང་སོང་། འདི་ཚང་མས་སྐུ་མཁྱེན་འདི་ཇ་དེ་ལ་གཟབ་གཟབ་གནང་རོགས་བྱ། ད་གལ་སྲིད་བཏུང་གི་བྱུང་ན་ཉུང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 ་བཏུང་ན་མ་གཏོགས་མང་པོ་བཏུང་ན་ནི་དཔེ་ཉེན་ཁ་ཆེན་པོ་ཡོད་ས་རེད། འོ་དེ་འདྲའི་གོ་དུས་ང་ཡང་ནམ་རྒྱུན་དེ་ཇ་དེ་ཏོག་ཙམ་བཏུང་གི་ཡོད། དེ་འདོམས་བདེ་བོ་ཞིག་འདུག་བ། ལམ་སང་ཆུ་བསྐོལ་བ་དང་ལམ་སང་དཀྲུག་དཀྲུག་བཏང་ཞིག་བཏུང་ཆོག་ཆོག་འདོམས་བདེ་བོ་ཞིག་འདུག་བ། འོ་དེ་བྱས་ནས་ནི་དེ་བཏུང་གི་ཡོད། ང་དེ་མང་པོ་དེ་བཏུང་མེད། ཡིན་ནའི་འོ་ད་ཁ་ཤས་མང་པོ་ཞེ་པོ་དེ་འདྲ་ཁ་བ་ཅིག་འདུག་བ། དེ་འདྲ་བཏུང་དགོས་པ་བྱུང་ན་ཡག་པོ་ཡོད་རེད་བ། དེ་ཅིག་ཞུ་སྙིང་བྲོ་སོང་། ལས་ཀ་མང་ཙམ་ཡོད་རེད་དེ། གཞན་དག་ཏུ་ཇ་དེ་བཟོ་ཡ་ལ་ཁ་ཆ་རྐྱེན་ང་ཚོའི་ལུང་པ་ལ་ད་ཆ་རྐྱེན་ཆ་ཚང་ཚང་ཡོད་རེད། ཇ་ཡོད་རེད། མར་ཡོད་རེད། འོ་མ་ཡོད་རེད། ཡང་ག་རེ་ཡིན་བཟོ་ཡ་ཡོད་རེད་བ། བཟོ་བ་བཟོ་བ། འོ་དེ་འདྲ་ཞུ་སྙིང་བྲོ་སོང་། གང་ག་ལ་ཅིག་དྲ་རྒྱ་དེ་གང་ག་ལ་ང་ཚོའི་མདོ་དབུས་ཁམས་གསུམ་གྱི་མི་གང་ག་ལ་ཅིག་གཞན་ཕན་གྱི་ཕན་ཐོགས་བྱེད་སའི་གི་དྲ་རྒྱ་ཅིག་བཟོ་དུས། འདིའི་ནང་ཞུས་ཚུལ་དང་འདི་ནང་ཡོད་པའི་མདོ་དབུས་ཁམས་གསུམ་གྱི་མི་མང་པོ་ཅིག་ཡོད་རེད། དེ་ཚོ་ལ་གང་ག་ལ་ཅིག་ཕན་ཐོགས་བྱུང་གི་རེད་བསམ་བྱུང་བ། དེ་འདྲ་དྲན་སོང་། ཨ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མང་ཡོད། བཀའ་དྲིན་ཆེ།